ལག་སྔོན་གྱི་སློབ་མ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡང་བསྐྱར་བྱས་པ་དགའ་པོ་བྱུང་། ཨ་ནི་འདིའི་སྔོན་གྱི་སློབ་ཚན་འདི་གའི་དེ་ང་ཚོ་ཐུགས་ལ་ཡོད་པ་ལ་ཡ་ད་ཡིད་ཆེས་གཙང་མ་ཡོད་པ་བྱས། ཨ་ནི་དེ་རིང་ང་ཚོ་ག་རེ་ཟེར་ན་ད་སྡེ་པ་བདུན་པ་ར་སྡེ། ར་སྡེ་ཡི་གེ་བཞི་ཡོད་རེད། ར་ལ་ཤ་ས་ཡི་གེ་བཞི་ཡོད་རེད་པ། འོ་དེ་འདི་གས་བྱས། ར་ལ་ཤ་ས་བྱས་ཡི་གེ་བཞི་བྱས། ཡི་གེ་བཞི་པོ་འདི་གས་ཀྱི་ཡིག་གཟུགས་བྲིས་སྟངས་འདི་ཡང་བསྐྱར་ཨ་ནི་མ་རོབ་བསྡུས་ཅིག་ཞུས་པ་ཡིན་ན། དང་པོ་ར་བྲིས་ན་དུས་དབུ་དེ་ཕར་འདུག་འཐེན་ན། དེ་ནས་མར་ཁ་ཐུག་མར་འཐེན་བྱས་འདུག་སུ་ས་བས་ཡོད་རོབ་བྱས། ཨ་འདི་ནས་འདུག་མར་འདུག་འཐེན་ན་ར། ད་ལ་བྲིས་ན་དུས་པ་དབུ་དེ་འདུག་ཕར་ཡིན་པ། འདི་བྱས། འདི་ཡོད་རེད་པ། ད་ཕར་འཐེན་ན་འདུག་བྱས། དེ་སྐོར་དེ་བྱས། ར་ལ། ཨ་ནི་ཤ་བྲིས་ན་དུས་ཙམ་པ་ལ་ད་དབུ་འཐེན་མོ་བ་བྱས། དང་པོ་དེ་གི་ཤ་ལ་ཉལ་འདུག་འཐེན་ན་མ་ཟ་བ། འདུག་བྱས་གོ་འོ་རྗེས་སུ། དེ་ནས་མར་འདུག་འཐེན་ན་ཤ། ས་བྲིས་ན་དེ་ཕར་བྱས་ཚུར་ཅིག་བྱས་འདུག་མར་བྱས། དེ་ནས་འདུག་མར་བྱས། ཨ་ནི་དེ་ནས་འདུག་རྐང་པ་འདུག་ཐོན་ན། ས་ཟེར་བ་ཡ། ར་ལ་ཤ་ས་དེ་བྱས། ད་དེ་ཡིག་གཟུགས་དེ་ཆད་གང་ཡང་ངོ་སྤྲོད་ཞུས་པ་ཡིན་ན། ར་དེ་བྲིས་ན་དེ་དབུ་དེ་དང་པོ་ཕར་འདུག་འཐེན་ན། དེ་ནས་འདི་འདུག་ས་ལ་ཡོང་བ་བྱས། འདི་འདུག་མ་རྐང་པ་དེ་ཏོག་ཙམ་ཕར་བྱས། ལ་བྲིས་ན་དེ་འདུག་ཕར་བྱས། དེ་ནས་འདི་མདུན་དུ་འདུག་བཞག་ན། དེ་ནས་འདུག་མ་ཨ་ནི་འདི་ས་ལ་ཡོང་། རྐང་པ་དེ་འདུག་ཐུག་ན། ར་ལ། ད་ཤ་བྲིས་ན་དུས་དམིགས་བསལ་ཡིན་པ། ཤ་བྲིས་ན་དུས་སྔོན་ལ་ཤ་ལ་རྐང་པ་དེ་འདུག་ཅེས་མར་ས་ལ་འཐེན། དེ་ནས་ཡར་འདུག་ཕྱིན་ད་འདུག་གོ་འོ་བཟོས་ན་དེ་ཐུག་འདིའི་ཞོར་ནས་འདུག་མ་ཁ་ཐུག་འདུག་འཐེན། ཤ། ས་བྲིས་ན་དུས། ཕར་ཅིག་འཐེན་ན་འདུག་གོ་འོ་རེ་འཐེན་ན། མར་ཅིག་འཐེན་ན་དེ་ནས་འདུག་བྱས། ས། འོ་ཡ། ད་ཡིག་གཟུགས་འབྲི་སྟངས་འདི་འདྲ་བྱས། ཡིག་ཀློག་ན། ར་ལ་ཤ་ས། ར་ལ་ཤ་ས་ཅེས་ཡི་གེ་དེ། ད་འདི་གའི་གི་དཔེར་བརྗོད་འདི་གའི་ག་ས་དཔེར་བརྗོད་ཟེར་ས་ཚིག་གྲུབ་འདི་གའི་ག་འདྲས་སོང་རེད་ཞུས་པ་ཡིན་ན། དང་པོ་ར། ར་ཡིག་གི་ཚིག་གྲུབ་འདི་ལ་ར་ཅེས་བྲིས་ན། འདུག་བྱས། འདི་ལ་ཨ་ནི་མ་ཅེས་བྲིས་ན། ཨ་ནི་ག་རེ་ཆགས། ར། མ། ར་མ། ར་མ་ར་མ། ར་མ་ར་མ། ར་མ་ཟེར་ན་ར་ཨ་མ། ར་ཨ་མ་ལ་ར་མ། ར་ཕྲུ་གུ་ལ་རི་བོ། ར་མ་རི་བོ། ར་ཨ་མ་དང་རི་བོ་ཟེར་ཡོད་རེད་པ། འོ་དེ་ར་མ་བྱས། ད་ལ། ལ། ཁ། ལ་ཁ་ལ་ཁ། ལ་ཁ་ལ་ཁ། ལ་ཁ་ལབ་ན་ཨ་རི། རྩེ་ལ་སླེབས་ལམ་དེ་ལ་ཁ་ལ་སླེབས་སོང་ཟེར་བ། ད་ལ་སྐྱབས་འགྲོ་ཡི་དུས་ལ་ཁ་ལ་སླེབས་སོང་། རི་གཅིག་ནས་གཅིག་ཕར་བྲོས་དུས་གཅིག་གི་རྩེ་དེ་ལ་ཡར་སླེབས་འགྲོ་ཡི་དུས་ད་ལ་ཁ་ལ་སླེབས་སོང་། ལ་གི་ཁ་ལ་སླེབས་སོང་ཟེར། ད་དེ་ག་རེད་པ། ལའི་རྩེ་ལ་ཡར་སླེབས་དུས་ལ་ཁ་ལ་སླེབས་སོང་ཟེར་བ། འོ་དེ་ལ་ཁ་ཟེར། ལ་ཁ་ལ་དར་ལྕོག་བཙུགས། ང་ཚོ་བོད་པ་ཡིན་ན་ལའི་ཁ་ལ་ཡ་དར་ལྕོག་བཙུགས་ཡོད་རེད་པ། ལ་ཁ་ལ་དར་ལྕོག་བཙུགས། ལ་ཁ་ལ་བསང་གསོལ་བཏང་རེད་པ། འོ་དེ་ལ་ཁ་བྱས། ད་ཤ་བྲིས་ན་དུས། ཤ་དེ་དམིགས་བསལ་བྱས་འདུག་ཤ་ལ་དེ་ཡེ་བྱས། དེ་འདྲས་བྱས་འདི་འདུག་བྱས་ཤ། ད་ཤ་དེ་མང་ཆེ་གིས་མཁྱེན་གྱི་རེད་པ། ཤ། རི་དྭགས་ཤ་བ་རེད་པ། ཤ། བ། ཤ་བ་ཤ་བ། ཤ་བ། རི་དྭགས་ཤ་བ། ཤ་བ་གི་རྭ་ཅོ་སྙིང་རྗེ་མོ་ཡོད་རེད་པ། ཤ་བ་གི་རྭ་ཅོའི་མིང་ལ་ཁྲག་རྭ་ཟེར་གྱི་རེད་པ། ཁྲག་རྭ། འོ་ཤ་བ། ཤ་བ། རི་དྭགས་ཤ་བ། འོ་དེ་བྱས། ད་ས། ས་ཆ་ས་ཆ། ས་ཆ་ས་ཆ། ས་ཆ། ང་ཚོའི་ས་ཆ། ཁོ་ཚོའི་ས་ཆ། ད་གང་ལྟར་ལུང་པ་སོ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 ་ལ་ས་ཆ་ཡོད་རེད་པ། འོ་རྒྱལ་ཁབ་སོ་སོ་ལ་ས་ཆ་ཡོད་རེད་པ། འོ་དེ་ས་ཆ། ས་ ས་ཆ་ས་ཆ། ང་ཚོའི་ས་ཆ། ཁོ་ཚོའི་ས་ཆ། ས་ཆ་ས་ཆ། འོ་འདི་བྱས། ད་དེ་རིང་ང་ཚོ་ག་རེ་ཞུས་པ་རེད་ཟེར་ན། ཨ་ནི་སྡེ་པ་བདུན་པ་ར་སྡེ། ར་ལ་ཤ་ས་ཟེར་དེ་ཡིག་གཟུགས་འབྲི་སྟངས་དེ་གའི་དེ་ཞིབ་ཕྲ་ཅིག་ཞུས་པ་ཡིན་པ། དེ་ནས་ཨ་ནི་ཡི་གེ་དེ་གའི་གི་རྐྱང་པའི་ཐོག་ནས། ཡིག་འབྲུ་རྐྱང་པའི་ཐོག་ནས་མིང་ཚིག་བཟོ་སྟངས་ག་རེ་སྦྱངས་པ་རེད། ར་མ། ལ་ཁ། ཤ་བ། ས་ཆ་ཞེས་ཡི་གེ་བཞི་པོ་དེ་གའི་སྦྱངས་པ། དེ་གའི་དོན་དག་དང་བཅས་པ་ཅིག་ངོ་སྤྲོད་ཞུས་པ་རེད། བྱས་ཙང་འདི་གས་དེ་ཨ་ནི་དུས་རྒྱུན་དུ་ནས་བོད་སྐད་ནང་ལ་འདུག་སེ་མར་བེད་སྤྱོད་བཏང་གནང་བ་ཡིན་ན། ཨ་ནི་ཐུགས་ལ་ངེས་ཡག་ལ་ཕན་ཐོགས་པོ་ཞེ་དྲག་ཡོད་རེད། བྱས་ཙང་ད་རེས་ད་ག་ཚིག་ཡང་རྗེས་སུ་མུ་མཐུད་ནས་མཇལ་ཡོང་། ཐུགས་རྗེ་ཆེ།